འོ་ལགས་སོ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་རྒྱལ་བའི་སྐུའི་བླ་གཟའི་གི་ད་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་ལྟ་ཤོག་གྲངས་འདི་63ནང་ལ་སླེབས་བསྡད་ཤག་འོ་འདི་གྲ་སྒྲིག་གནང་རོགས་གནང་། ཤོག་གྲངས་64། འོ་འདི་ཡིན། ལགས་སོ། ཐོག་མ་དེ་ལ་ཚང་མས་ཀྱི་ད་ནམ་རྒྱུན་ད་ཀུན་སློང་བཅོས་པ་ནང་བཞིན་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཞུ་ཡས་འདི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གསུང་ཡས་འདི་རེད། ཨ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་སྟངས་འདི་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ། ད་འདི་གསུམ་ལ་གོ་དགོས་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་ད་ཉིན་རེ་ཉིན་རེ་ཡི་ཉམས་ལེན་གནང་པའི་སྐབས་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཨ་ནི་བྱང་ཆུབ་སེམས་དཔའི་གི་ད་གནང་ལུགས་ནང་བཞིན་གནང་མ་ཐུབ་པ་ཡིན་པ་ཡིན་ན་ཡང་དེ་དང་ཆ་འདྲ་བ་དེ་དང་འདྲ་བོ་ཅིག་གནང་ཐུབ་མ་ཐུབ། ད་གང་ཐུབ་བྱེད་དུ་གནང་ཡས་ད་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཡས་ཀྱི་ད་སྒོ་འདི་ཕྱེ་གི་ཡོད་ས་རེད་བ། ད་འདི་སྒང་ལ་ང་རང་ཚོ་འདི་འདྲ་བོ་ཅིག་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་འཇུག་ཡས་ཀྱི་ད་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ད་སྒོ་འདི་ཕྱེ་མ་ཐུབ་པའི་ད་གྲས་ནང་ལ་འགྲོ་གི་ཡོད་ས་རེད། དེ་ཡིན་ཙང་ཚང་མས་ཀྱི་ད་ང་རང་ཚོ་ལ་མིག་མཐོང་ལག་ཟིན་ཐོན་ཡས་འདི་ལུས་ཀྱི་སྤྱོད་པ་གཅིག་རེད། དེ་ནས་ངག་གི་སྤྱོད་པ་གཅིག་ད་ངག་གི་བཀའ་མོལ་གནང་ལུགས་གནང་སྟངས་གཅིག་རེད། ད་ཡིད་ཀྱི་སྤྱོད་པ་འདི་སོ་སོས་རང་གིས་ཐག་གཅོད་རྒྱུ་རེད་མ་གཏོགས་རེད་བ། མི་གཞན་གྱིས་ཚོད་དཔག་བྱས་ནས་ཡིད་ཀྱི་སྤྱོད་པ་ཡག་སྡུག་དབྱེ་བ་ཕྱེ་མ་ཐུབ་པ་རེད། དེ་ཡིན་ཙང་ཡིད་ཀྱི་སྤྱོད་པ་འདི་སོ་སོས་རང་གིས་ཐག་གཅོད། དེ་ཡིན་དུས་བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡས་འདི་རེད་བ། མཁྱེན་སོང་། བདག་ཉིད་བདག་གི་མགོན་ཡིན་གསུང་ཡས་འདི་རང་གི་བསམ་བློ་ག་རེ་འཁྱེར་ཡོད་མེད་སོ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 འི་དཔང་པོ་སོ་སོ་རེད་གསུངས་པ་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡིན། ལེགས་དང་ངན་དང་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་གསུངས་རེད་བ། ཡག་པོ་བྱེད་ཀྱི་འདུག་སྡུག་ཅག་བྱེད་ཀྱི་འདུག་དེ་ད་སོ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 འི་དཔང་པོ་སོ་སོ་གི་སེམས་རེད་མ་གཏོགས་གཞན་དག་ལ་ཡ་ལན་སྤྲད་ས་མེད་གསུངས་རེད། འདི་སོ་སོ་རང་གིས་ཐག་གཅོད་རྒྱུ་རེད། ད་ལུས་ཀྱི་སྤྱོད་པ་དང་ངག་གི་སྤྱོད་པ་འདི་སོ་སོ་རང་འདི་ཧ་གོ་གི་རེད། གཞན་གྱི་ཡིན་པ་ཡིན་ན་ཡང་ང་ད་མཐོང་གི་ཡོད་པ་ཡིན་ཙང་ནམ་རྒྱུན་ང་ཚོ་མི་དགེ་བ་བཅུ་ལ་འཛེམ་ཟོན་ག་ཚོད་ག་འདྲས་གནང་དགོས་ཀྱི་འདུག་རེད་བ། དེའི་ནང་ནས་ཀྱང་ཨ་ནི་ང་རང་ཚོ་ངག་གི་སྤྱོད་པ་དེ་ལ། ད་ངག་གི་བཀའ་མོལ་གནང་སྟངས་གནང་ལུགས་གནང་སྟངས་དེ་ལ་ག་ཚོད་ཚོད་ཀྱིས་འཛེམ་ཟོན་བྱེད་དགོས་ཀྱི་འདུག་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། ཕྲག་དོག་འགྲན་སེམས་ཀྱི་སྐད་ཆ་མང་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། དེ་ཡིས་འདི་ཡིས་ག་ཚོད་ཚོད་ཀྱིས་ཕན་གྱི་འདུག་ག་ཚོད་ཚོད་ཀྱིས་གནོད་ཀྱི་འདུག་ད་ཕན་ལབ་ཡ་ད་ཕལ་ཆེར་ཧ་ལམ་མི་སྲིད་པ་བཟོ་འདྲ་རེད་རེད་བ། ད་ཕན་མ་ཐོགས་པ་ཡིན་པ་ཡིན་ན་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད་ད། ང་རང་ཚོ་བྱས་པ་དེ་མང་ཆེ་བ་ད་གནོད་པ་ལ་རྐྱེན་ངན་འགྲོ་གི་འདུག་བ། གནོད་ཡོང་དུས་གཞན་ལ་ག་ཚོད་ཚོད་ཀྱིས་གནོད་པ་སྐྱེལ་ཐུབ་ནའི་མ་ཐུབ་ལ་རང་གིས་རང་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ཙང་དེ་རང་གིས་རང་ལ་གྱོང་གུན་སྤྲད་ཀྱི་འདུག་བ། དེ་ཡིན་དུས་བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡས་དེ་རེད་བ། ལེགས་དང་ངན་དང་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་གསུངས་རེད་བ། ཡག་པོ་བྱེད་ཀྱི་འདུག་སྡུག་ཅག་བྱེད་ཀྱི་འདུག་སོ་སོ་གི་དཔང་པོ་སོ་སོ་ཡིན་གསུངས་རེད་བ། འོ་འདི་ཅིག་རེད་ཤག་དེ་ཡོད་དེ་ཚང་མས་ཀྱིས་འདིའི་ཐོག་ལ་དགོངས་པ་ཅིག་བཞེས་རོགས་གནང་ཟེར་ནས་འོ་འདི་འདྲས་ཅིག་ཞུ་འདོད་ཅིག་བྱུང་། འོ་ཡ། ད་ང་རང་ཚོ་མཎྜལ། ད་མཎྜལ་ཕུལ་སྟངས་ལ་ད་མཆོད་པ་ཁ་ཐུག་ཡས་སླེབས་ཡོང་གི་འདུག་བ། རེད་བ། ག་རེ་ཟ། བདག་པོ་བཟུང་བའི་ད་མཆོད་པ་ཕུལ་ཡས། བདག་པོ་མ་བཟུང་བའི་མཆོད་པ་ཕུལ་ཡས། ཡིད་ཀྱིས་སྤྲུལ་པའི་མཆོད་པ་ཕུལ་ཡས། སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་ཕུལ་ཡས། རེད་བ། འདི་ཚོ་ཚང་མ་ད་ཡོད་པ་ཡིན་ན་དངོས་སུ་ག་ཚོད་ཚོད་ཀྱིས་ཕུལ་ཐུབ་ཀྱི་འདུག་མེད་པ་ཡིན་པ་ཡིན་ན་ཡང་ནི་བློ་ཡི་ལག་ནས་ཕུལ་ཡས། འོ་འདི་འདྲས་ཅིག་མང་པོ་འདུག་བ། ད་ལྟ་མཎྜལ་ཕུལ་བའི་སྐབས་ལ་མང་ང་ད་བློ་ཡི་ལག་ནས་ཕུལ་ཡས་འདི་གཙོ་བོ་དགོངས་པ་བཞེས་ཐུབ་པ་ཡིན་ན་རེད་བ། ཤར་ལྷོ་ནུབ་བྱང་རིའི་རྒྱལ་པོ་རི་རབ་ལ་སོགས་པ་དེ་དག་ན་ཡོད་པའི་ད་གསེར་དངུལ་གཡུ་བྱུ་རུ་ག་རེ་ད་མེ་ཏོག་ག་རེ་ཡོད་པ་ཡིན་ན་ཚང་མ་བློ་ཡིས་བླངས་ནས། བློ་ཡིས་བླངས་གསུང་ཡས་འདི་སེམས་ཀྱིས་འདི་ངའི་ཡིན་བསམ་པའི་བདག་གིར་བཟུང་བ་ལ་ད་གོ་དགོས་ས་རེད་བ། སོ་སོ་ད་མ་རེད་དེ་སེམས་ཀྱིས་སོ་སོ་གི་མ་ཡིན་ན་ཡང་སེམས་ཀྱིས་རེད་བསམ་བློ་བཏང་བཞག་པ་ཡིན་ན་ཕལ་ཆེར་གནད་འགག་རང་ཡོད་ས་མ་རེད་རེད་བ། གང་ཡིན་ཟེར་ན་སེམས་འདི་ཡིས་ངའི་རེད་ཟེར་ནས་སེམས་པ་ཡིན་ན་མི་ཁ་མཆུ་རྒྱག་གི་མ་རེད་བ། རེད་བ། ཁ་ནས་ཡང་འདི་ མེ་ཏོག་འདི་ངའི་རེད། འདི་ག་རེ་ཟ་ཤིང་སྡོང་འདི་ངའི་རེད་ལབ་པ་ཡིན་པ་ཡིན་ན་ཁ་མཆུ་རྒྱག་ཡོང་གི་རེད་བ། དེ་ཡིན་ཙང་སེམས་ནས་བླངས་བཞག་པ་ཡིན་ན་ཁོ་གནད་འགག་ཞེ་དྲག་ཡོད་ས་མ་རེད། རང་གཞན་གཉིས་ཀ་ལ་བསོད་ནམས་བསགས་ཡག་གི་ཆེད་དུ་རེད་བ། དེ་ཡིན་དུས་ང་རང་ཚོ་བློ་ཡི་ལམ་ནས་ཕུལ་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སེམས་ཅན་རྣམས་ཀྱི་བསམ་པ་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏ་ཡ་མི། འོ་ཡ་ད་མཎྜལ་བྱས། ད་ང་རང་ཚོ་སྐྱབས་འགྲོ་སེམས་བསྐྱེད་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ད་ང་རང་ཚོ་ད་ལྟ་དེ་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་པ་རེད་བ། ད་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་ཀྱི་ཡོད་པ་ཡིན་ན་དང་པོ་ནང་པ་ཚུད་དགོས་ཀྱི་རེད་བ། ད་ནང་པ་ཚུད་ཡ་ལ་ད་སྒོ་སྐྱབས་འགྲོ་ཞིག་དགོས་ཀྱི་རེད་བ། ཨ་ནི་སྐྱབས་འགྲོ་དེ་ལ་ཐེག་པ་དམན་པའི་སྐྱབས་འགྲོ་དང་ཐེག་པ་ཆེན་པོའི་སྐྱབས་འགྲོ་གཉིས་ཡོད་པའི་ནང་ནས་སྐབས་སུ་བབ་པའི་ཨ་ནི་ང་རང་ཚོ་སྤྱིར་བཏང་ནི་ཐེག་པ་དམན་པ་ལ་སྦྱར་ཡ་ཡོད་རེད་དེ། སྐབས་སུ་བབ་པའི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གསུང་ཡས་དེ་དཀོན་མཆོག་གསུམ་པོ་དེ་ཐེག་པ་ཆེན་པོའི་ཐེག་ཆེན་གྱི་དཀོན་མཆོག་གསུམ་ལ་དགོངས་པ་བཞེས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་བྱང་ཆུབ་དེ་སངས་རྒྱས་ཀྱི་གོ་འཕང་ལ་སྦྱར། བསམ་བློ་བཏང་། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁྱེད་རང་ལ་སྐྱབས་སུ་མཆི་གི་ཡིན། ཁྱེད་རང་གི་འབངས་སུ་མཆི་གི་ཡིན། ཁྱེད་རང་གི་ད་བྲན་གཡོག་ལ་ཚུད་པ་བྱེད་ཀྱི་ཡིན་གསུང་གི་ཡོད་ས་རེད་བ། འདི་བསམ་བློ་བཏང་ན་ང་རང་ཚོ་ད་སྐྱབས་འགྲོ་ཁྱད་པར་ཅན་ད་ག་འདྲ་ཞིག་ཡིན་ན་ལམ་སང་སྐྱེ་ཐུབ་ཁག་པོ་རེད། རེད་བ། ཡིན་ན་ཡང་ད་སྐྱབས་འགྲོ་རྣམ་དག་ལབ་མཁན་དེ་ཏན་ཏན་སེམས་པ་རྣམ་དག་ནས་ད་གསོལ་བ་བཏབ་ན་སྐྱབས་འགྲོ་རྣམ་དག་ཅིག་སྐྱེ་གི་ཡོད་ས་རེད། ད་སྐྱབས་འགྲོ་རྣམ་དག་ཅིག་སྐྱེས་པ་ཡོད་ན་ཁོ་ནང་པའི་གྲས་ནང་ལ་ཚུད་ཐུབ་བྱུང་བ་རེད་བ། འོ་དེ་རེད། ང་ཚོ་ཊི་ཀཊ་ཅིག་རག་གི་ཡོད་ས་རེད་བ། ད་ཊི་ཀཊ་རག་པ་ཡིན་པ་ཡིན་ན་ནང་ལོགས་ལ་འཛུལ་ཐུབ་ཀྱི་རེད་བ། ད་འོ་དེ་བྱས། དེ་ནས་ད་སེམས་བསྐྱེད་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ནང་པའི་གྲས་ནང་ལ་ཚུད་དགོས་རེད། ནང་པའི་གྲས་ནང་ལ་ཚུད་ནས་ནང་པ་སངས་རྒྱས་པའི་ཆོས་དེ་ལ་ཐེག་པ་དམན་པའི་ཆོས་དང་ཐེག་པ་ཆེན་པོའི་ཆོས་གཉིས་ཡོད་རེད། ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་གྲས་ནང་ལ་ཚུད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཡིན་ཙང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུང་ཡས་ཀྱི་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གྲས་ནང་ལ་ཚུད་དགོས་ཡོད་ས་རེད། དེ་ཡོད་དུས་སྐྱབས་འགྲོ་སེམས་བསྐྱེད་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འོ་དེ་འདྲས་ཅིག་དགོངས་པ་བཞེས་ན། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་འདི་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ང་ཚོ་ད་སྨོན་སེམས་དེ་བསམ་བློ་བཏང་བ་རེད་བ། འོ་འདི་བྱས། ཡ་ད་ཆོས་གྲོགས་རྣམ་པ་ཚོ་ཅིག་ག་རེ་ཞུ་བ་རེད་ད། ཐུགས་ཁྲལ་ཞེ་དྲག་མེད་པ་ཡིན་པ་ཡིན་ན་འདི་ཚོ་ཚང་མ་ཁ་ཅིག་ཕྱེ་ཐུབ་ན་ཡག་པོ་ཡོད་ས་རེད། འདི་མེད་ན་ཞལ་ལག་མཆོད་ཀྱི་ཡོད་པའི་བཟོ་འདྲ་ཉན་གྱི་ཡོད་པའི་བཟོ་འདྲ་ནི་ཞེ་དྲག་ཞེ་དྲག་བསྡད་ཡོང་མ་རེད། ཚང་མ་སྒོ་ར་རྒྱབ་ནས་ཤོད་ཤག་ཚ་བ་ཡང་ཆེན་པོ་བྱེད་ཀྱི་ཐུགས་ཁ་ཡོད་ས་མ་རེད། འོ་བྱས། ཐུགས་རྗེ་ཆེ། ད་ང་རང་ཚོ་ཁ་སང་སྡིག་པ་བཤགས་པའི་ལེའུ་འདི་འགོ་བཙུགས་པ་རེད། སྡིག་པ་བཤགས་དགོས་ཡའི་རྒྱུ་མཚན་འདི་སྡིག་པའི་སེམས་མ་སླེབས་ཀྱི་ཆེད་དུ་རེད། སྡིག་པའི་སེམས་འདི་མེད་པ་བཟོས་ཐུབ་པ་ཡིན་ན་དགེ་བའི་སེམས་འདི་ལས་སླ་པོ། དགེ་བའི་སེམས་ཡག་པོ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་དགེ་བའི་སེམས་ལ་ཨ་ནི་ཆེ་བ་འབྲིང་བ་ ཆུང་བ་མང་པོ་ཆུང་འབྲིང་ཆེ་གསུམ་ཡོད་རེད་བ། ཨ་ནི་ང་རང་ཚོ་སྐབས་སུ་བབས་པའི་ཨ་ནི་དགེ་བའི་སེམས་ཆེ་ཤོས་ད་བྱང་ཆུབ་ཀྱི་སེམས་དེ་ཨ་ནི་རྒྱུད་ལ་སྐྱེ་བའི་གི་ཕྱིར་དུ་ཨ་ནི་ང་རང་ཚོ་སྡིག་པ་བཤགས་སྡོམ་བྱེད་དགོས་རེད་གསུངས་ནས་གསུངས་པ་ཡིན་ཙང་ཨ་ནི་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་དེ་མདོར་ན་དགེ་བའི་སེམས་སྐྱེ་མ་ཐུབ་པ་དེ་སུ་ཡིས་བར་ཆད་བྱེད་འདུག་ལབ་པ་ཡིན་པ་ཡིན་ན་སྡིག་པའི་སེམས་ཀྱིས་བར་ཆད་བྱས་ཤག་དེ་ཡོད་དུས་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡས་དེ་ད་གལ་ཆེན་པོ་གསུང་གི་ཡོད་པ་ཡིན་ཙང་ལེའུ་གཉིས་པ་དེ་ལ་ད་སྡིག་པ་བཤགས་སྡོམ་བྱེད་པའི་ཡན་ལག་གསུངས་པ་རེད། སྡིག་པ་བཤགས་སྡོམ་བྱེད་སྟངས་དེ་ལ་ཨ་ནི་ཁ་བདེ་ན་མ་ཚོ་ཅིག་བཏང་དགོས་པ་ཡིན་ཙང་དེ་ལ་སྟོབས་བཞི་རེད་བ། ཨ་ནི་རྟེན་གྱི་སྟོབས་རེད་བ། སྐྱབས་འགྲོ་སེམས་བསྐྱེད། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཞུ་ན་ཡང་རེད། ཨ་ནི་ག་རེ་ཞུ་དགོས་རེད། ད་འགྱོད་པའི་སེམས་ཞུ་ན་ཡང་རེད། ད་ང་རང་ཚོ་ད་འདི་ལ་འགྱོད་སེམས་དྲག་པོ་སྐྱེ་ཡས་རེད། དེ་ལ་རྣམ་པར་སུན་འབྱིན་པའི་སྟོབས་རེད་བ། ཨ་ནི་གསུམ་པ་དེ་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ཕྱིན་ཆད་བྱེད་ཀྱི་མེད་ལབ་ཡས་དེ་རེད་བ། འདི་བྱས། བཞི་པ་དེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་འདི་སྟོབས་བཞི་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སྡིག་པ་ད་འགྱོད་སེམས་ཆུང་བ་འབྲིང་བ་ཨ་ནི་ཆེ་ཤོས་གསུམ་ལ་དཔག་པའི་ཡང་སྡིག་པ་དེ་ཡང་ཨ་ནི་ཆུང་ཆུང་དག་ཡས། ཆེན་པོ་འབྲིང་འབྲིང་དག་ཡས། ཨ་ནི་ཆེན་པོ་དག་ཡས། འོ་དེ་འདྲས་ཅིག་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། འོ་འདི་འདྲས་ཅིག་དགོངས་པ་བཞེས་ན་རེད་བ། འོ་འདི་བྱས། དེ་ནས་ད་སྡིག་པ་བཤགས་སྡོམ་བྱ་ཡ་ལ་ང་རང་ཚོ་སོ་སོ་གིས་ལམ་སང་ལུས་མཆོད་པ་ཕུལ་ཐུབ་ཀྱི་མ་རེད། རེད་བ། ལུས་ལོངས་སྤྱོད་ཚང་མ་བཏང་ལོ་ན་ཁག་པོ་ཞེ་དྲག་ཡིན་ཙང་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ཁོང་རྣམ་པ་ཚོ་ཡིས་ང་རང་ཚོ་ལ་ད་ཁྱེད་རང་ཚོ་མཆོད་པ་ད་ཕུལ་ཐུབ་ཀྱི་རེད་བ་ཟེར་ནས་རེད་བ། དེ་ལ་དང་པོ་ཁོ་རང་སྡིག་པ་བཤགས་སྡོམ་བྱེད་པའི་ཡན་ལག་དེ་ལ་ཨ་ནི་མཆོད་པ་ཕུལ་གསུང་ཡས་འདི་འོ་དེ་འདྲའི་ཞིག་ཐོག་ནས་གསུང་གི་མེད་འགྲོ་དྲན་གྱི་ཡོད་རེད། རེད་བ། ང་རང་ཚོ་སོ་སོ་ལ་དང་པོ་ལུས་སྦྱིན་པ་བཏང་ལབ་ན་དེ་ནས་ཁག་པོ་རེད་བ་ད། རེད་བ། མཆོད་པ་ཕུལ་དང་དེ་ལ་ནི་ཁྱེད་རང་ལ་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་མི་གཞན་གྱི་ལ་བདག་ཏུ་བཟུང་བའི་མཆོད་ག་རེ་ཟ་རྫས་དེ་ཉིད་བློ་ཡིས་བླངས་ནས་ཕུལ་ད་ཟེར་ནས་འོ་དེ་འདྲས་ཞིག་གསུང་གི་འདུག་བ། འོ་དེ་ཁོ་ཐབས་ལ་མཁས་པ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་ཙང་ང་རང་ཚོ་བདག་པོས་མ་བཟུང་བའི་མཆོད་པ་འདི་གི་ད་རྩ་བ་འདི་མར་འགྲོ་ཚར་བ་བྱས། ད་བདག་པོས་མ་བཟུང་བའི་མཆོད་པ་ཕུལ་ཡོང་དུས་ད་ཤོག་གྲངས་63ནང་ལ་འདུག་བ། 63གྱི་རྩ་བ་ད་ཤོ་ལོ་ཀ་ལྔ་པ་འདི་ཚར་འགྲོ་འདུག་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན་གསུངས་འདུག་བ། འདི་རག་སོང་ཡ་རྣམ་པ་ཚོ། འདི་སྒང་འདི་ལ་ཚིག་གཉིས་སྒང་འདི་ལ་འགྲོ་ས་རེད། རེད་བ། ངང་པ་བཞིན་དུ་སྐད་སྙན་ཡིད་འོང་ལྡན། རེད་བ། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། ནམ་མཁའ་རབ་འབྱམས་ཁྱབ་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། རེད་བ། འདི་ག་རེ་གསུང་གི་རེད་ཟེར་ན། ད་བདག་པོས་མ་བཟུང་བའི་མཆོད་པ་ཕུལ་བའི་སྐབས་ལ། ཨ་ནི་ད་ག་རྐང་གཅིག་གཉིས་དང་ཨ་ནི་ཤོང་ཚད་གཅིག་དང་ཨ་ནི་མེ་ཏོག་གཅིག་ཕུལ་བ་ཡིན་པ་ཡིན་ན་ཡང་ང་རང་ཚོ་ཏིང་གཅིག་ལ་ཁང་ཟེར་འདི་འདྲས་ཅིག་མེད་པ་བྱས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ནམ་མཁའ་ལ་མཐའ་མེད་པ་ནང་བཞིན་ཨ་ནི་ག་རེ་ཟེར་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་ལ་མཐའ་མེད་པ་ནང་བཞིན་སངས་རྒྱས་ལ་མཐའ་ཡོད་མ་རེད། གྲངས་མེད་པ་རེད་བ། ད་དེ་ཡིན་ཙང་སངས་རྒྱས་གྲངས་མེད་པ་ཡིན་ཙང་ཨ་ནི་མཆོད་པ་ཕུལ་བའི་སྐབས་ལ་ཡང་སངས་རྒྱས་གྲངས་མེད་པ་ལ་མཆོད་པ་གྲངས་མེད་པ་ནམ་མཁའ་རབ་འབྱམས་གསུངས་པ་རེད་བ། རབ་ཏུ་རབ་འབྱམས་ལ་ངས་ད་ཞིང་རབ་འབྱམས་གསུངས་པ་ནང་བཞིན་ང་རང་ཚོ་ཚད་བརྒྱབ་མ་ཐུབ་པའི་འོ་དེ་འདྲའི་ཅིག་གི་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ། སོ་སོ་གི་བདག་ཡོངས་སུ་བཟུང་བ་མེད་པ་གསུང་ཡས་དེ་བདག་པོས་མ་བཟུང་བ་དེ་རེད་བ། སོ་སོ་གི་མ་ཡིན་ན་ཡང་ཨ་ནི་སོ་སོ་གི་ལུས་ལོངས་སྤྱོད་ད་ག་ལ་མཆོད་པའི་རྫས་མིན་པ་བྱས་མི་གཞན་གྱི་མཆོད་པའི་རྫས་རེད་བ། མཆོད་པའི་ད་མཆོད་པ་ཕུལ་བའི་རྫས་ལ་སོགས་པ་ཡོངས་སུ་བཟུང་བ་མེད་པ་གསུང་ཡས་དེ་སོ་སོ་གི་མ་ཡིན་པ་དེ་དག་ཀུན། དེ་ཐམས་ཅད་ཨ་ནི་བློ་ཡིས་བླངས་ནས་རེད་འདུག་བ། བློ་ཡིས་བླངས་གསུང་ཡས་དེ་ད་གིན་ཞུས་པ་ནང་བཞིན། སེམས་དེ་གིས་ངའི་རེད་ལབ་ཡས་བསམ་བློ་དེ་འཁྱེར་དེ་རེད་འདུག་བ། བློ་ཡིས་བླངས་གསུང་ཡས་དེ་རེད་བ། ད་གིན་ངས་ཞུས་ཡིན་པ། དཔེར་ན་ང་ཚོ་Botanic Garden དང་ཨ་ནི་འདི་འདྲའི་འགྲོ་གི་ཡོད་རེད་བ། ད་འདི་མེ་ཏོག་བཀོག་བསྡད་པ་ཡིན་པ་ཡིན་ན་ཨ་ནི་ཡང་འདི་གཡོན་འདི་གཟིགས་རྟོག་གནང་མཁན་དེ་ཚོ་མེ་ཏོག་མ་བཀོག་ལབ་ཀྱི་རེད་བ། ད་ཊི་ཀེ་ཊི་བཏོག་ནས་འགྲོ་ཚར་རེད། ནམ་རྒྱུན་ཊི་ཀེ་ཊི་བཏོག་དགོས་ས་དང་བཏོག་དགོས་ཡ་གི་ཉིན་མོ་དང་བཏོག་མ་དགོས་ཡའི་ཉིན་མོ་གཉིས་འདུག་བ། རེད་བ། བཏོག་དགོས་ཡའི་ཉིན་མོ་དེ་ལ་ཅིག་ཕེབས་དགོས་བྱུང་ན་ཁ་ཤས་ཡང་ང་རང་ཚོ་འཆམ་འཆམ་ཕེབས་མཁན་དེ་ཚོ་ཊི་ཀེ་ཊི་ཅིག་དུས་ཚོད་ཡོད་མེད་ལ་མ་ལྟོས་པ་ཡང་མཚམས་མཚམས་ལ་དུས་ཚོད་མེད་པ་ཡིན་པ་ཡིན་ནའི། ཕར་སོ་སོ་ད་ཅིག་ལས་ཀ་དགོངས་པ་ཞུས་ནས་འགྲོ་དགོས་ཡ་དེ་འདྲ་ཡོང་གི་འདུག་ཨ་ནི་ཕ་གི་ཡང་ལས་ཀ་ཡ་དགོངས་པ་ཞུ་ཡང་ཕ་གི་འཛུལ་བའི་སྐབས་ལ་ཨ་ནི་སོ་སོ་གི་ཕྱག་འཁྱེར་མ་ཐོབ་ན་ འགྲོ་མ་ཆོག་པ་འདི་འདྲའི་ཡོང་གི་འདུག་བ། རེད་བ། འདི་སྐབས་ལ་ནི་ནང་ལོགས་ལ་ཕེབས་ནས་ད་དེ་རིང་སོ་སོའི་དུས་ཚོད་ལས་ཀ་ཡང་དགོངས་པ་ཞུ་བ། ཨ་ནི་ཡི་གེ་མེ་ཏོག་ལྡུམ་ར་འཆམ་འཆམ་འགྲོ་བའི་སྐབས་ལ་ཨ་ནི་ཡང་ཕྱག་འཁྱེར་ཅིག་གཟིགས་དགོས་པ་ཆགས། ཨ་ནི་ཕར་འགྲོ་ནས་ཡང་མཆོད་པ་ཅིག་ཕུལ་བཞག་པ་ཡིན་པ་ཡིན་ན། ཨ་ནི་ཕྱག་འཁྱེར་གཏོར་བ་དང་ལས་ཀ་དགོངས་པ་ཞུས་ནས་ཡང་སོ་སོ་གི་གྲོགས་པོ་གཉེན་ཉེ་ཚོ་དེ་ཚོ་འཆམ་འཆམ་ཁྲིད་པ་དེ་ཡང་གོ་ཆོད་པ་རེད་བ། བསོད་ནམས་བསགས་ཡ་ཡོད་པ། འོ་དེ་འདྲས་ཅིག་ཡོང་གི་ཡོད་ས་རེད། འོ་དེ་ནང་བཞིན་ད་མང་པོ་ཅིག་ཡོང་གི་ཡོད་རེད་བ། ཨ་ནི་ང་རང་ཚོ་སང་ཉིན་གནངས་ཉིན་ད་མང་ཆེ་བ་ཅིག་སྤྲོ་སྐྱིད་དེ་འདྲས་ལ་ཕེབས་ཀྱི་ཡོད་རེད་བ། ཤིང་ནགས་དེ་འདྲས་སྐེ་ལ་རེད་བ། ཆུ་ཡོད་ས་རེད་བ། ཨ་ནི་ཤིང་ནགས་ཡོད་ས། བྱ་དང་བྱིའུ་སྐད་སྙན་པོ་ཡོད་ས་ལ་ཕེབས་ཀྱི་འདུག་བ། ཉི་མ་གཉིས་གསུམ་ཕེབས་པའི་སྐབས་ལ་མི་རེ་ལ་སྒོར་མོ་200་300་ནི་ཕལ་ཆེར་འགྲོ་གི་རེད། འདིའི་སྐབས་ལ་ཆང་ཨ་རག་བཏུང་། ཉིན་མཚན་ཉིན་མཚན་མེད་པ་ད་གཞས་ཞབས་བྲོ་འཁྲབ། ཤོ་སྦག་རྩེ་བསྡད་པ་ལས་རེད་བ། ཁོ་སྣང་བ་སྐྱིད་པོ་ཡི་གྲས་ནང་ལ་ད་དེང་སང་བཞག་གི་འདུག་བ། རེད་བ། ཤོ་སྦག་རྩེ་ནས་སྣང་བ་སྐྱིད་པོ་ཤོད་ཅིག་ག་རེ་ཞུ་བ་རེད་ད། དངུལ་མང་པོ་ཤོར་ན་སྣང་བ་སྐྱིད་པོ་ཆགས་ཀྱི་ཡོད་མེད་གང་ཤེས་རེད་བ། མར་ལོག་ཡོང་དུས་རླུང་འཚུབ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 ་ཕལ་ཆེར་ལོག་ཡོང་གི་རེད། སྣང་བ་སྐྱིད་པོ་ད་ཕར་བཞག་རེད་བ། དེ་ཡོད་དུས་སྔོན་ལ་ནི་བསམ་བློ་བཏང་ནས་ད་ངས་ང་འདིར་སླེབས་བསྡད་ཡོད། ད་ལུས་སྐྱིད་པོ་རེད། སེམས་ཡང་སྐྱིད་པོ་བཟོ་གི་ཡིན་ཟེར་ནས་ད་གཡས་གཡོན་འདི་ལ་ནི་ཤིང་ནགས་ནགས་ཚལ་དེ་ཚོ་ཡོད་རེད་བ། མེ་ཏོག་སྐྱེས་བསྡད་པ་ཡིན་ན་མེ་ཏོག་ཆུ་དེ་འདྲའི་ཆུ་གི་རྫིང་བུ་དེ་འདྲ་འདུག་བ། རེད་བ། རྩེད་མོ་རྩེ་ས་དེ་འདྲ་བཟོས་བཞག་པ་འདི་ཚོ་ཚང་མ་བློ་ཡིས་བླངས་ནས་ཕར་ཕུལ་ཐུབ་པ་ཡིན་པ་ཡིན་ན་ཡི་གེ་ཕེབས་པ་འདི་ཕེབས་གོ་ཆོད་པ་ཡོང་གི་ཡོད་ས་རེད། རེད་བ། འོ་འདི་ཅིག་དགོངས་པ་ཞིག་བཞེས་ཐུབ་ན་རེད་བ། འོ་དེ་འདྲས་ཅིག་རེད། དེ་འདྲས་མིན་པ་བྱས་ཨ་ནི་མཚན་མཚན་ང་གཞས་ཞབས་བྲོ་འཁྲབ། ཨ་ནི་ཆང་ཨ་རག་འཐུང་། ཨ་ནི་ཁ་ཤས་སྟག་རྩེ་ཤོ་སྦག་རྩེ་བསྡད་པ་ཡིན་པ་ཡིན་ན། ཨ་ནི་ལུས་ཐང་ཆད། སེམས་ཐང་ཆད། ཐོབ་ན་ཡང་ཐང་གཟུགས་པོ་ཐང་ཆད་ཡོད་རེད། ཤོར་ན་ད་གཟུགས་པོ་ཐང་ཆད། སེམས་ཐང་ཆད། གཉིད་མ་འདང་། ཨ་ནི་སང་ཉིན་གནངས་ཉིན་གཟའ་ཟླ་བ་དགོང་དག་ཚུར་ལོག་ཡོང་དུས་སང་ཉིན་གཟའ་མིག་དམར་ལ་ལས་ཀ་འགྲོ་དགོས་བྱས་ན་དེ་ནས་དེ་བས་ཀྱང་དཀའ་ངལ་རེད་བ། ཨ་ནི་ཉི་མ་བདུན་གྱི་གླ་ཆ་འདི་ཡི་གེ་ཆུ་ཚོད་ཁ་ཤས་ནང་ལ་ཤོར་བ་ཡིན་པ་ཡིན་ན་དེ་བས་ཀྱང་དཀའ་ངལ་རེད་བ་ད། འོ་འདི་ཚོ་ཏོག་ཙམ་དགོངས་པ་བཞེས་ཡོད་ཀྱི་རེད་རེད་བ། འདི་མེད་ན་ང་རང་ཚོ་ཤོ་སྦག་རྩེ་ནས་ཡང་ཅིག་ཇག་སན་ཧའི་གཡས་གཡོན་འདི་ལ་དེ་འདྲའི་འཕྲོ་བརླག་འགྲོ་མཁན་མང་པོ་འདུག་བ་རེད་བ། འོ་འདི་ཚོ་གྲས་ནང་ལ་འགྲོ་མ་དགོས་པའི་དགོངས་པ་བཞེས་འདི་གལ་ཆེན་པོ་ཡིན་ས་རེད་རེད་བ། རང་མེད་གཞན་མེད་རེད་བ། ད་མི་ལོ་གསར་དང་འདི་འདྲའི་སྐབས་ལ་ནང་མི་མཉམ་དུ་ད་སྒོར་མོ་གཅིག་གཉིས་འདི་འདྲ་ཧ་འོ་བྱས་ནས་ད་ཕལ་ཆེར་བཙལ་ན་ཕལ་ཆེར་མ་ཆོག་པ་ཡོད་ཀྱི་མ་རེད། ཁ་ཤས་བི་ད་ཚོང་བཟོ་རོགས་བྱས་ནས་རེད་བ། རེད་བ། འདི་བྱས་པ་ཡིན་ན་ཨ་ནི་རང་གཞན་གཉིས་ཀ་ཕུང་དཀའ་ངལ་འཕྲད་བསྡད་པ་དེ་འདྲའི་ཡོང་མི་སྲིད་པ་མ་རེད་རེད་བ། འདི་ཚོ་ཆུང་ཆུང་རེད་ཟེར་ནས་མ་བཞག་པ་བྱས་ང་ཚོ་ད་ཉུང་ཉུང་མ་གཏོགས་བརྩི་གི་མ་རེད་ལབ། ཉུང་ཉུང་གི་ཆེར་ཆེར་ཆེར་འགྲོ་གི་ཡོད་རེད་བ། ཆང་ཨ་རག་ཡིན་ནའི་ད་ག་རེད་འདུག་བ། ང་ཉུང་ཉུང་མ་གཏོགས་འཐུང་གི་མེད་ལབ། ཨ་ནི་ག་ལེ་ག་ལེ་ག་ལེ་ཨ་ནི་མང་རུ་མང་རུ་མང་རུ་ཕྱིན་ཨ་ནི་བཞག་མ་ཐུབ་པ་དེ་འདྲས། འོ་དེ་འདྲས་ཅིག་ཡོང་གི་འདུག་བ། དེ་ཡོད་དུས་འདི་ཚོ་དགོངས་པ་བཞེས་ཡ་ཡོད་ས་རེད། དེ་ཡོད་དུས་ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། ད་བློ་ཡིས་བླངས་ནས་ད་གིན་ཞུས་པ་ནང་བཞིན་སེམས་ཀྱིས་ངས་རེད་བསམ་ནས། ཐུབ་པ་སྐད་ཀྱི་མཆོག་ཏུ་ཐུབ་པ་གསུང་ཡས་འདི་ང་རང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་རེད་བ། ཉོན་མོངས་ཐམས་ཅད་སྤངས་པ་རེད་བ། ཉོན་མོངས་ཐམས་ཅད་སྤངས་པ་ཐུབ་པ་སྐད་ཀྱི་མཆོག་གསུང་ཡས་འདི་ང་རང་ཚོ་ད་སྐྱེས་བུ་རྣམས་ཀྱི་མཆོག་ཏུ་གྱུར་པ། རེད་བ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་འདི་ཅིག་གསུང་དགོས་རེད། བཀའ་ཉན་རྣམས་ཀྱི་མཆོག་གསུང་དགོས་རེད་རེད་བ། བཀའ་ཉན་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། རེད་བ། ཨ་ནི་ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ང་ཚོ་སྡོམ་པ་ཞུ་བའི་སྐབས་ལ་འདི་གསུང་དགོས་རེད། དེ་ཡིན་ཙང་བཀའ་ཉན་རྣམས་ཀྱི་མཆོག་གསུང་ཡས་འདི་རྐང་པ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ཁ་ཤས་ཀྱིས་ད་མི་མ་རེད། དེ་འདྲའི་དགོངས་པ་བཞེས་མཁན་དེ་འདྲའི་ཡོད་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་མི་རེད་ད། རེད་བ། འགྲོ་བ་རིགས་དྲུག་གི་ནང་ནས་ག་པར་ཚུད་ཀྱི་རེད་ཟེར་ན་མི་ནང་ལ་ཚུད་ཀྱི་རེད། ཡིན་ན་ཡང་འགྲོ་བ་རིགས་དྲུག་ནང་སྡུག་བསྔལ་མྱངས་བསྡད་མཁན་རེད་ད་དེ་འདྲའི་མ་རེད། རེད་བ། མི་གི་ནང་ནས་མཆོག་ཏུ་གྱུར་པ། རྐང་པ་གཉིས་ཡོད་མཁན་གཅིག་པ་རེད་དེ་རྐང་པ་གཉིས་ཀྱི་ནང་ནས་ད་ཡག་ཤོས་དེ་རེད་ད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་བཀའ་ཉན་རྣམས་ཀྱི་མཆོག་གསུང་དགོས་རེད། འོ་དེ་དང་གཅིག་པ་ཡིན་ས་རེད་དེ། ཐུབ་པ་སྐད་ཀྱི་མཆོག་སྐྱེས་བུ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ། ཚད་མའི་སྐྱེས་བུ་གསུང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཚད་མའི་སྐྱེས་བུ་གསུང་ཡས་དེ། འོ་དེ་ཡོད་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་བཀའ་ཉན་རྣམས་ཀྱི་མཆོག་མཆོག་དེ་ལ་ཨ་ནི་མཆོག་བྱས་ད་མདོར་ན་སངས་རྒྱས་བཅོམ་ལྡན་འདས་བྱས། རེད་བ། དེ་ཡི་སྲས་ཨ་ནི་བྱང་ཆུབ་སེམས་དཔའ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་ཨ་ནི་ལེགས་པར་ཕུལ་ཡིན་གསུང་ཡས་དེ་ང་རང་ཚོ་ལེགས་འབུལ་གསུང་ཡས་དེ་ཨ་ནི་དད་པ་དང་གུས་པའི་སྒོ་ནས་ཕུལ་གྱི་ཡིན་གསུང་དགོས་ས་རེད། རེད་བ། བྱང་ཆུབ་སེམས་དཔའ་འཁོར་དང་བཅས་པ་རྣམས་ལ་ལེགས་པར་གསུང་ཡས་དེ་ལེགས་འབུལ་ན་གསུང་ཡས་དེ་ཨ་ནི་དད་པ་དང་གུས་པ་ རེད་བ། དད་པ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལུས་ངག་གི་སྤྱོད་པ་འདི་སྒོ་གསུམ་གུས་པའི་སྒོ་ནས་ཕུལ་དགོས་རེད་གསུང་གི་འདུག་བ། རེད་བ། ང་རང་ཚོ་སྐྱོ་པོ་ཚོ་ལ་སྦྱིན་པ་བཏང་པའི་སྐབས་ལ་ཡིན་པ་ཡིན་ན་ཡང་དངོས་གནས་གུས་པས་སྦྱིན་པ་གསུང་གི་འདུག་བ། འདྲ་གུས་པས་སྦྱིན་པ། རེད་བ། ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བའི་སྐབས་ལ་ད་དད་པ་གཅིག་པུ་མིན་པ་ཨ་ནི་ལུས་ངག་ཡིད་གསུམ་གུས་པའི་སྒོ་ནས་ཕུལ་དགོས་རེད་གསུངས་པ་ཡིན་ཙང་ལེགས་འབུལ་ན་གསུང་ཡས་དེ་རེད་བ། དད་པ་དང་གུས་པའི་སྒོ་ནས་ཕུལ་དགོས་པ་ལེགས་འབུལ། ད་འདིའི་སྒང་ལ་ཕུལ་བའི་སྐབས་ལ་ང་ཚོ་འཁོར་གསུམ་བསམ་བློ་བཏང་ཡ་ཡོད་རེད། འདི་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་རེད་བ། འཁོར་གསུམ་ལབ་ཡི་ཚིག་འདི་དེ་ནམ་རྒྱུན་ཞེ་དྲག་ཞེ་དྲག་བེད་སྤྱོད་བཏང་གནང་གི་མ་རེད་རེད་བ། སྦྱིན་པའི་འཁོར་གསུམ་གསུང་གི་རེད། ཚུལ་ཁྲིམས་ཀྱི་འཁོར་གསུམ་གསུང་གི་རེད། ཨ་ནི་ད་བཟོད་པའི་འཁོར་གསུམ་གསུང་གི་རེད། ཕར་ཕྱིན་དྲུག་ག་ལ་འཁོར་གསུམ་གསུམ་གསུམ་བསམ་བློ་བཏང་ཡ་ཡོད་རེད། རེད་བ། ཁ་སང་ང་ཚོ་མཆོད་པ་ཕུལ་བའི་སྐབས་ལ་ཨ་ནི་ད་ལྟ་བསོད་ནམས་སྟོབས་ལྡན་ལགས་ཀྱིས་བཀའ་འདྲི་ཅིག་གནང་སོང་ང་། ཨ་ནི་འདི་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ནས། རེད་བ། ངས་སོ་སོ་གི་བསམ་བློ་བཏང་ནས་ངས་ད་མཆོད་པ་ཕུལ་བའི་གི་དམ་པ་གསུམ་བསམ་བློ་བཏང་ན་འགྲིག་གི་རེད་ཟེར་ནས་ཞུས་ཡོད་རེད། རེད་བ། འདི་ཡང་ཏག་ཏག་འགྲིག་གི་རེད་པས་ལབ་ན་ཡང་མཐའ་གཅིག་ཏུ་རེད་ཟེར་ནས་ཞུ་དགོས་པ་མ་རེད། རེད་བ། ཁོ་མིང་ནི་བཏགས་དགོས་ཀྱི་རེད། གང་ཡིན་ཟེར་ན་ཡི་གེ་ཆོས་མ་སྒྲུབ་གོང་ནས་ང་རང་ཚོ་དམ་པ་གསུམ་གྱིས་རྩིས་ཟིན་པ་དགོས་ཀྱི་ཡོད་རེད་ཟེར་ནས། གང་ཡིན་ཟེར་ན་སྦྱོར་བ་སེམས་བསྐྱེད་དམ་པ། སེམས་བསྐྱེད་སྔོན་དུ་འགྲོ་དགོས་རེད་གསུང་ཡས་དེ། ཨ་ནི་དངོས་གཞི་ཆོས་སྒྲུབ་པའི་སྐབས་ལ་དངོས་གཞི་དམིགས་མེད་དམ་པ་གསུང་གི་ཡོད་རེད་བ། དེ་ནས་ཨ་ནི་ཆོས་བསྒྲུབས་ཚར་བའི་རྗེས་ལ་གཞན་དོན་དགེ་སྦྱོར་ག་རེ་གནང་གི་ཡོད་པ་ཡིན་ན་བསྒྲུབས་ཚར་བའི་རྗེས་ལ་མཇུག་བསྔོ་བ་དམ་པ་གསུང་གི་ཡོད་རེད། སྦྱོར་བ་དངོས་གཞི་དམ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ། འདི་ལ་དམ་པ་གསུམ་གསུང་གི་ཡོད་རེད། དེ་ནང་བཞིན་མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་ཡང་དམ་པ། མཆོད་པ་ཕུལ་བའི་དམ་པ་གསུམ་བསམ་བློ་བཏང་ཡ་འདི་ང་རང་ཚོ་མཆོད་པ་ཕུལ་ས་ཀྱི་ཡུལ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དང་སྐྱེས་བུ་དམ་པ་སྐྱེས་ཆེན་དམ་པ་གསུང་ཡ་འདི་སྐྱབས་གནས་དཀོན་མཆོག་གསུམ་བླ་མ་དཀོན་མཆོག་གསུམ་བསམ་བློ་བཏང་རེད་བ། དེ་ནས་བསམ་པ་དམ་པ་ལབ་ཡ་འདི་རེད་བ། ཨ་ནི་སེམས་བསམ་བློ་འདི་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་གཞན་གྱི་དོན་དུ་ཡིན་བསམ་བློ་བཏང་རེད་བ། ཨ་ནི་རྫས་དམ་པ་གསུང་ཡ་འདི་ལོག་འཚོ་མ་ཡིན་པ། ཨ་ནི་སྡིག་པའི་ལས་མི་ལ་ཁ་རྡུང་བྱེད། མི་ལ་མགོ་སྐོར་བཏང་། མི་ལ་གཡོག་པོ་བྱེད། མི་ལ་དཀའ་ངལ་ཞེ་པོ་སྤྲད་བསྡད་པའི་དངུལ་དེ་འདྲ་མ་ཡིན་པ། རེད་བ། མི་གཞན་གྱི་ལག་པ་ལས་འཕྲོག་བསྡད་པའི་མེ་ཏོག་དེ་འདྲ་མ་ཡིན་པ། མི་གཞན་གྱི་ལག་པ་ལས་འཕྲོག་བསྡད་པའི་དེ་འདྲ་སྤོས་དེ་འདྲ་མ་ཡིན་པ། མདོར་ན་མཆོད་པ་ཕུལ་བའི་གི་རྫས་འདི་དགའ་ཞིང་སྤྲོ་ཞིང་ངོས་ནས་ཕུལ་དགོས་པ་ཡིན་ཙང་ལོག་འཚོ་མ་ཡིན་པ་སྡིག་པའི་ལས་དང་མ་འདྲེས་པའི་གི་ད་མཆོད་པ་ཅིག་མཆོད་པའི་རྫས་ཅིག་དགོས་ཀྱི་རེད་གསུང་གི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་ག་རེ་ཟ། རྫས་དམ་པ་གསུང་གི་འདུག་བ། སྐྱབས་ཡུལ་དམ་པ། དེ་ནས་བསམ་པ་དམ་པ། དེ་ནས་ག་རེ་ཟ། ད་ག་རེ་ཟ་སྐྱབས་ཡུལ་དམ་ལ་ཡུལ་དམ་པ་བྱས། བསམ་པ་དམ་པ་བྱས། ཨ་ནི་རྫས་དམ་པ། འོ་འདི་གསུམ་ཞུས་ཡིན་པ། ད་ལྟ་འདི་ཡང་གསུམ་གསུམ་མང་པོ་ལབ་སྟེ་རྣམ་པ་ཚོ་འཁྲུག་སྲིད་པ་རེད། འདི་ཁ་སང་ཕྱིན་ཚར་བ་རེད། ད་ལྟ་སྐབས་སུ་བབས་པའི་ལེགས་འབུལ་ན་གསུང་ཡས་དེ་ལེགས་པར་ཕུལ་དགོས་རེད་གསུང་ཡས་དེ་དད་པ་ཡོད་པ། ཨ་ནི་ལུས་ངག་ཡིད་གསུམ་གྱི་གུས་ཞབས་ཡོད་པ། འདིའི་སྒང་ལ་ཨ་ནི་ང་རང་ཚོ་འཁོར་གསུམ་གྱིས་ཟིན་པ་གསུང་ཡས་དེ་རེད་ད། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་ཟིན་པ་གསུང་ཡས་དེ་འཁོར་གསུམ་དེ་འདི་རེད་ད། མཆོད་པ་ལ་གཅིག་བསམ་བློ་ག་རེ་ཟ། མཆོད་པ་ཕུལ་ས་ལ་བསམ་བློ་བཏང་། རེད་བ། མཆོད་པ་ཕུལ་མཁན་མི་ལ་བསམ་བློ་བཏང་། མཆོད་པ་ཕུལ་ཡས་ཀྱི་རྫས་དེ་ལ་བསམ་བློ་བཏང་ཡ་རེད། འགྲིག་སོང་ཡ། འཁོར་གསུམ་དེ། ད་ལྟ་མཆོད་པ་ལ་བསམ་བློ་བཏང་ན། མཆོད་པ་ཕུལ་ས་ཀྱི་ཡུལ་དེ་ཡང་ཨ་ནི་རང་དབང་གིས་གྲུབ་ཡོད་མ་རེད་བསམ་བློ་གཅིག་དེ་རེད། འཁོར་གཅིག་མཁྱེན་སོང་ཡ། མཆོད་པ་ཕུལ་ས་ཀྱི་ཡུལ་དེ་སུ་རེད། བླ་མ་དཀོན་མཆོག་གསུམ་རེད། བླ་མ་དཀོན་མཆོག་གསུམ་དེ་རྒྱུ་དང་རྐྱེན་ཕུན་སུམ་ཚོགས་པ་ལ་བརྟེན་ནས་འབྱུང་བའི་འབྲས་བུ་རེད་མ་གཏོགས་ཨ་ནི་དང་པོ་ནས་ཡོད་བསྡད་པ་མ་རེད་བ། དེ་ཡིན་ཙང་རང་དབང་གིས་མ་གྲུབ་པའི་ཨ་ནི་བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་གྱི་ཡོད་བསམ་བློ་བཏང་པ་ཡིན་པ་ཡིན་ན་འཁོར་གཅིག་འདི་ཆགས་པ་རེད། འགྲིག་སོང་ང་། མཆོད་པ་ཕུལ་ས་འདི་ད་ཕུལ་མཁན་གྱི་མི་ད་ང་རང་ཚོ་ཡིན་པ་ཡིན་ན་ཡང་རྒྱུ་དང་རྐྱེན་དུ་མ་ལ་བརྟེན་ནས་གྲུབ་བསྡད་པའི་ད་འདི་ག་རེ་མི་རེད་བ་ད། དང་པོ་ནི་རྡོག་རྡོག་ཁོ་རང་སྐྱེས་བཞག་པ་སུ་གཅིག་ཡོད་མ་རེད་བ། རེད་བ། ལུས་པོ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ལ་བརྟེན་ནས་བྱུང་བ་རེད། སེམས་དེ་ནི་སྐྱེ་བ་སྔ་མའི་གི་ད་སེམས་རྒྱུན་མ་ཆད་པ་ད་སྐྱེ་བ་སྔ་མ་གི་རིགས་འདྲ་རྒྱུན་མ་ཆད་པ་སླེབས་བསྡད་པ་རེད་བ། མདོར་ན་གཅིག་ལ་བརྟེན་ནས་གྲུབ་བཞག་རེད་མ་གཏོགས་རང་དབང་གིས་གྲུབ་མི་འདུག་བ། རེད་བ། འོ་དེ་ཡོད་དེ་ཕུལ་མཁན་གྱི་མི་དེ་ཡང་རང་དབང་གིས་གྲུབ་མི་འདུག་བསམ་བློ་བཏང་ཡ། མདོར་ན་རྟེན་འབྲེལ་ཡིན་བསམ་བློ་བཏང་ཡ་རེད། ད་ཐ་མ་དེ་ལ་མཆོད་པ་ཕུལ་གྱི་རྫས་དེ་ཡང་ཡིན་པ་རེད། མེ་ཏོག་ཕུལ་ན་ཡང་རེད། སྤོས་ཕུལ་ན་ཡང་རེད། ཆབ་ཕུལ་ན་ཡང་རེད། དེ་ནི་ཕྱག་འཚལ་བ་ཡིན་པ་ཡིན་ན་རེད། ཨ་ནི་ང་རང་ཚོ་སྡོམ་པ་ཞིག་འདོན་པ་ཡིན་པ་ཡིན་ན། ག་རེ་བསྔོ་བ་ག་རེ་བྱས་པ་ཡིན་ན། འདི་ཚོ་ཚང་མ་གཅིག་གཅིག་ལ་བརྟེན་ནས་གྲུབ་བཞག་པ་རེད་མ་གཏོགས། ཨ་ནི་རང་དབང་གིས་གྲུབ་མེད་པ། འོ་འདི་ལ་འཁོར་གསུམ་གསུང་གི་རེད། མཁྱེན་སོང་ངས། མཆོད་པ་ལ་བསམ་བློ་ན་མཆོད་པའི་འཁོར་གསུམ། སྦྱིན་པ་ལ་བསམ་བློ་བཏང་ན་ཡང་ད་ག་རེད། སྦྱིན་པའི་འཁོར་གསུམ། རེད་བ། ཚུལ་ཁྲིམས་ཀྱི་འཁོར་གསུམ། བཟོད་པའི་འཁོར་གསུམ། བསམ་གཏན་གྱི་འཁོར་གསུམ། ཨ་ནི་ཤེས་རབ་ཀྱི་འཁོར་གསུམ། འདི་ཚོ་ཚང་མ་ལ་འཁོར་གསུམ་གསུམ་བསམ་བློ་བཏང་ཡ་རེད། མཆོད་པ་ཕུལ་ས། ཕུལ་མཁན་གྱི་མི། ཕུལ་ཡས་ཀྱི་རྫས། གསུམ་པོ་འདི་རྟེན་འབྲེལ་ཡིན་བསམ་པའི་བསམ་བློ་བཏང་ན་འཁོར་གསུམ་དེ་ནང་ལ་ཚང་ཡོད་རེད་ད། མདོར་ན་རང་དབང་གིས་གྲུབ་མི་འདུག་རང་དབང་གིས་མ་གྲུབ་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གཞན་ལ་བརྟེན་བཞག་ལབ་ཀྱི་ཡོད་རེད་པ་ད། སྔོན་མ་ངས་ད་ལྟ་སྟོང་པ་ཉིད་ཀྱི་ངོ་སྤྲོད་ཅིག་བྱས་པའི་སྐབས་ལ་ངས་འདི་ཞུས་པ་རེད། རེད་བ། དཔེར་ན། རྟེན་འབྲེལ་གྱིས་ཨ་ནི་སྟོང་པ་འདྲེན། རེད་བ། སྟོང་པའི་རྟེན་འབྲེལ་འདྲེན་སྟངས་ཅིག་ཡོད་རེད་བ་ད། དཔེར་ན་མི་གཅིག་གཞན་ལ་བརྟེན་ལབ་དུས་ང་ལ་རང་དབང་མེད་པ། ང་ལ་རང་དབང་ཡོད་མ་རེད་ལབ་དུས་གཞན་ལ་བརྟེན་པ་དེ་ཤུགས་ཀྱིས་གཅིག་གཅིག་གོ་གི་འདུག་བ། ང་ལ་རང་དབང་ཡོད་མ་རེད་ལབ་དུས་ག་རེ་གོ་ཟེར་ན། ཁོ་གཞན་ལ་བརྟེན་བསྡད་པ་དེ་ཤུགས་ཀྱིས་གོ་ཡོང་གི་རེད་བ། ང་ཁོ་ལ་བརྟེན་དགོས་རེད་ལབ་དུས་ཤུགས་ལ་སོ་སོ་ལ་རང་དབང་མེད་པ་དེ་གོ་ཡོང་གི་རེད། དཔེར་ན་ངས་སྤུ་གུ་ལྟ་མཁན་ཚོ་ལ་བཞག་ཡིན་པ། དཔེར་ན་སྤུ་གུ་ལྟ་མཁན་མི་དེ་ག་དུས་ནས་སྦྱིན་བདག་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་དེ་རིང་ང་ལ་རོགས་པ་བྱེད་རོགས་བྱེད་ཀྱི་ལ། ག་བ་ག་བ་ང་ལ་རང་དབང་ཁོ་རང་ཡོད་མ་རེད་ལབ་དུས་ག་རེ་གོ་གི་རེད་ཟེར་ན། ཁོ་ག་དུས་ཡིན་ན་སྦྱིན་བདག་ལ་བརྟེན་བསྡད་ཀྱི་ཡོད་པའི་ཤུགས་ལ་གོ་ཡོང་གི་འདུག་བ། རེད་བ། ད་ཁྱེད་རང་ང་ལ་རོགས་པ་བྱེད་དང་ལབ་ཡོང་དུས་ག་བ་ག་ང་སྦྱིན་བདག་ལ་བརྟེན་དགོས་རེད་ལབ་ཡོང་དུས་ཤུགས་ལ་ག་རེ་འདུག་སོ་སོ་ལ་རང་དབང་མེད་པ་གོ་ཡོང་གི་འདུག་བ། དེ་ཡོད་དུས་རང་དབང་གིས་གྲུབ་ཡོད་མ་རེད་ལབ་ཡོང་དུས། གཞན་ལ་བརྟེན་གྱི་ཡོད་པ་ཤུགས་ལ་གོ་གི་ཡོད་པ། གཞན་ལ་བརྟེན་ཡོད་རེད་ལབ་དུས་རྟེན་འབྲེལ་ལ་བརྟེན་ནས་རང་དབང་གིས་མ་གྲུབ་པ་གོ་ཡོད་པ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་། རྟེན་འབྲེལ་བསྟོད་པ་ནང་ལ། ཆོས་གང་དང་གང་ཡིན་པ་ཡིན་ན་གཞན་ལ་བརྟེན་ན། རྒྱུ་དང་རྐྱེན་ལ་བརྟེན་ཡོད་པ་ཡིན་ན་དེ་རང་དབང་གིས་མ་གྲུབ་པ་རེད་ཟེར་ནས་རྗེ་རིན་པོ་ཆེ་གིས་ད་སྟོང་པ་ཉིད་ད་འགྲེལ་བཤད་སྟབས་བདེ་ཤོས་དེ་འདི་བསྐྱོན་གནང་འདུག་བ། ཨ་ནི་མདོ་གི་ཚིག་ག་རེ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། འདི་གི་འགྲེལ་པ་རྒྱག་གི་ཡོད་རེད་བ། འདི་སངས་རྒྱས་བཅོམ་ལྡན་འདས་རང་གི་ཚིག་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ཆོས་གང་དང་གང་ཡིན་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་ཡོད་པ་ཡིན་ན། དེ་མ་སྐྱེས་ལབ་ཡས་དེ་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་རེད། འོ་འདི་གི་འགྲེལ་པ་འདི་རྗེ་རིན་པོ་ཆེ་གིས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གི་ད་འགྲེལ་པ་འདི་སྐྱོན་གྱི་ཡོད་རེད། འགྲིག་སོང་ཡ། འོ་འདི་རེད། དེ་ཡོད་དུས་ང་རང་ཚོ་བློ་ཡི་བླང་ག་རེ་ཟ། སྲས་དང་བཅས་པ་རྣམས་ལ་ལེགས་འབུལ་གསུངས་ཡ། ལེགས་པར་ཕུལ་སྟངས་ཞེས་བྲིས་འདུག་འགྲིག་སོང་ང་། དད་པ་ཡོད་པ། ཨ་ནི་གུས་ཞབས་ཡོད་པ། འདིའི་སྒང་ལ་རབ་བྱུང་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ལ། མདོར་ན་རྟེན་འབྲེལ་གྱི་གོ་བ་ཏོག་ཙམ་ཡོད་པའི་ཐོག་ནས་ཕུལ་ཐུབ་པ་ཡིན་ན། མཆོད་པ་འདི་ཨ་ནི་ང་རང་ཚོ་མཆོད་པ་མཆོག་ཏུ་གྱུར་པ། དེ་འདྲ་བའི་མཆོད་པ་ཕུལ་ཡས་ཀྱི་ད་དགེ་བ་འདི་ཨ་ནི་ཁོང་ཁྲོ་གིས་ལམ་སང་མེད་པ་བཟོ་ཐུབ་ཀྱི་ཡོད་ས་མ་རེད། གང་ཡིན་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ཡོད་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ཁོང་ཁྲོ་གི་ཁ་གཏད་ཡོད་ན་མེད་ན་དེ་རེད། རེད་བ། སོ་སོ་ལག་པ་ལ་ཅིག་མི་གཞན་དག་གིས་གནོད་པ་སྐྱེལ་འདོད་བྱེད་ཀྱི་འདུག་སོ་སོ་ལག་པ་ལ་ལག་ཆ་འདི་འདྲ་ཡག་པོ་ཡོད་པ་ཡིན་ན་ཁོ་ལམ་སང་གནོད་པ་སྐྱེལ་ཐུབ་ཀྱི་མི་འདུག་བ། རྒྱུ་མཚན་ག་རེ་ཟེར་ན་ཁོང་ཁྲོ་སླེབས་འགྲོ་བྱེད་ཀྱི་འདུག་ན་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་དགེ་བ་ཡིན་ཙང་ཨ་ནི་མེད་པ་བཟོ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་དེ་ལེགས་འབུལ་ན་གསུང་ཡས་དེ། འདི་བྱས། ད་ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་འདི་དག་བཞེས་གསུང་ཡས་དེ། རེད་བ། ཡོན་གནས་གསུང་ཡས་དེ། སུ་ལ་ཕུལ་གྱི་ཡོད་པ། ད་ང་ཚོ་སྐུ་ཡོན་གསུང་གི་འདུག་བ། དཔེར་ན། དགེ་འདུན་པ་དེ་ཚོ་ཞབས་བརྟན་ལ་ཕེབས་པ་ཡིན་ན་ང་ཚོ་ཡོན་ཕུལ་ལབ་དུས་སྐུ་ཡོན་ཕུལ་ལབ་པ་རེད། ཕུལ་ས་དེ་དགེ་འདུན་པ་ལ་ཕུལ་ཡོད་རེད་བ། སྦྱིན་བདག་གིས་སྦྱིན་བདག་ལ་ཕུལ་བསྡད་ན་འགྲིག་གི་མ་རེད། རེད་བ། གང་ལ་ཕུལ་བ་དེ་ཡོན་དེ་སུ་རེད་ཟེར་ན། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་བྱས། སྐྱབས་གནས་དཀོན་མཆོག་གསུམ་པོ་ལ་ག་རེ་བྱས་ནས་ཕུལ་གྱི་ཡོད་ཟེར་ན། སྐྱབས་གནས་དཀོན་མཆོག་གསུམ་པོ་ལ་དེ་འདྲའི་མཆོད་པ་ཕུལ་བ་ཡིན་ན་འབྲས་བུ་ཆེན་པོ་འབྱུང་གི་ཡོད་པ། འབྲས་བུ་ཆེན་པོ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རེད་བ་ད། སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་དེ་འདྲ་བའི་དད་པ་དང་གུས་པ་དང་ཨ་ནི་འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་གི་ད་མཆོད་པ་ཕུལ་དགོས་པའི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་འབྲས་བུ་རྒྱ་ཆེན་པོ་འབྱུང་གི་ཡོད་པ་ཡིན་ཙང་ཨ་ནི་ཡོན་གནས་དམ་པ་གསུང་ཡས་དེ། རེད་བ། ཡོན་གནས་དམ་པ། དེ་ནས་ཐུགས་རྗེ་ཆེ་རྣམས་ཀྱིས་གསུང་ཡས་དེ་ཡོན་གནས་དམ་པ་སེམས་ཅན་རྣམས་ལ་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་མཁན། ཐུགས་རྗེ་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཅིག་པ་རེད། ཐུགས་བརྩེ་བ་དང་ལྡན་པ་ཡིན་ཙང་ཐུགས་རྗེ་ཆེན་པོ། རེད་བ། ཐུགས་བརྩེ་བ་ཆེན་པོ་དང་ལྡན་པ་ཡིན་ཙང་ཐུགས་རྗེ་ཆེན་པོ། རེད་བ། སེམས་ཐག་པ་ནས་བརྩེ་བ་དང་ལྡན་པ་ཡིན་ཙང་སྙིང་བརྩེ་བ་ཆེན་པོ། ཁྱད་པར་ཡོད་མ་རེད། ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་གཅིག་པ་གཅིག་རྐྱང་རེད། དེ་ཡོད་དེ་སེམས་ཅན་རྣམས་ལ་ཨ་ནི་ཐུགས་རྗེ་ཆེན་པོ་དང་ཨ་ནི་བརྩེ་བ་ཆེན་པོ་དང་ལྡན་པ་རྣམས་ཀྱིས་སུ་ཡོད་ཟེར་ན། སུ་ལ་ལྡན་བསྡད་ཡོད་ཟེར་ན། ཨ་ནི་བླ་མ་དཀོན་མཆོག་གསུམ་ལ་སེམས་ཅན་རྣམས་ལ་ཐུགས་བརྩེ་བ་ཆེན་པོ་དང་ལྡན་གྱི་ཡོད་རེད་ཟེར་ནས་རེད་བ། ཐུགས་རྗེ་ཆེ་རྣམས་ཀྱིས་རེད་བ། དེ་འདྲས་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་བརྩེ་བ་དང་སྙིང་རྗེ་ཆེན་པོ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་འདུག་བ། ཀྱིས་བདག་ལ་བརྩེར་དགོངས། རེད་བ། བདག་ལ་བརྩེར་དགོངས་ལབ་ཡས་དེ་ཨ་ནི་ད་ཐུགས་རེད་བ། བརྩེ་བ་དང་སྙིང་རྗེ་ཆེན་པོས་ཀྱིས་ད་ཀུན་ནས་བསླངས་ནས་རེད་བ། ཨ་ནི་དགོངས་པ་བཞེས་ནས། བདག་ལ་བརྩེར་དགོངས་ལབ་ཡས་དེ་བརྩེ་བ་དང་ཐུགས་རྗེ་བའི་དགོངས་པ་བཞེས་ནས། བདག་གིས་འདི་དག་བཞེས། ངའི་ཕུལ་རྒྱུ་དེ་ཉིད་ཁྱེད་རང་གིས་བཞེས་རོགས་གནང་གསུང་གི་འདུག་བ། འདི་འགྲིག་ས་རེད་བ་ད། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས་ཨ་ནི་བདག་ལ་བརྩེར་དགོངས། འདི་དག་བདག་གིས་འདི་དག་བཞེས་གསུང་ཡས་འདི། ཁྱེད་རང་གིས་དེ་འདྲའི་བཞེས་རོགས་གནང་ཟེར་ནས་ང་རང་ཚོ་ལ་དགོངས་ནས། ཁྱེད་རང་ཚོ་ང་རང་ཚོ་གི་དོན་དག་ལ་སངས་རྒྱས་པ་རེད། དེ་ཡོད་དེ་ང་རང་ཚོའི་དོན་དག་ལ་སངས་རྒྱས་ཡོད་པ་ཡིན་ན་ང་ཡང་ཁྱེད་རང་ནང་བཞིན་སངས་རྒྱས་དགོས་ཀྱི་འདུག་དེ་ཡིན་ཙང་ངས་སངས་རྒྱས་མ་ཐུབ་པ་དེ་སྡིག་པའི་གི་དབང་གིས་རེད་ཤག་ད་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། ངས་གང་ཕུལ་བ་དེ་ཁྱེད་རང་གིས་བཞེས་རོགས་གནང་ཟེར་ནས། ཁྱེད་རང་ཚོ་ལ་འདི་འདྲའི་ཅིག་འཚོ་བའི་ཕོངས་པ་དང་ཟས་ཟ་ཡ་འཐུང་ཡ་གི་འདི་འདྲའི་ཅིག་དཀའ་ངལ་ཡོད་མ་རེད་དེ། ང་རང་བསོད་ནམས་ཀྱི་བསགས་ཡ་གི་ཆེད་དུ་ཁྱེད་རང་གིས་བཞེས་རོགས་གནང་གསུང་གི་འདུག་བ། རེད་བ། འོ་འདི་གནད་འགག་ཆེན་པོ་ཅིག་རེད་ཤག་འོ་འདི་ད་དེ་ནས་མ་འདི་སྐུ་མདུན་རང་གིས་འགྲེལ་བཤད་སྐྱོན་གྱི་འདི་རོབ་ཙམ་ཞུ་གི་ཡིན་ད། ད་ང་རང་ཚོ་བསོད་ནམས་བསགས་ཡ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་གོ་བ་རྒྱས་ལ་ཕན་ཐོགས་ཡོད་ཀྱི་རེད། ཞེས་དེ་ཡང་རྣམ་གྲངས། དེ་ཡང་རྣམ་གྲངས་རེ་ཟུང་ཉུང་ཤས་མ་ཡིན་པར་དེ་རེད་དོ། དེ་ཡང་ད་གིན་ངས་ཞུས་ཡིན་པ། མེ་ཏོག་མཆོད་པ་ཕུལ་ལབ་ཡས་དེ་མེ་ཏོག་རྐང་གཅིག་མ་ཡིན་པ། རྐང་གཅིག་ཉོས་ཡོད་པ་ཡིན་ན་ཡང་སེམས་གཏིང་ནས་ད་འབུམ་ཕྲག་འབུམ་ཕྲག་གྲངས་མེད་པ་དེ་འདྲས་ཕུལ་དགོས་རེད་གསུངས། ཉུང་ཤས་མ་ཡིན་པར་ནམ་མཁའ་རབ་འབྱམས་ཀྱི་མཐས་གཏུགས་པའི་ཚོད་ཀྱི་གྲངས་དང་། ནམ་མཁའ་རབ་འབྱམས། ནམ་མཁའ་གང་། ནམ་མཁའ་ལ་ཚད་ཁོ་རང་རྒྱག་ཡ་ཡོད་མ་རེད་པ། ད་འོ་དེ་ནང་བཞིན་ཕུལ་དགོས་རེད་ཟེར་ནས། མཐས་གཏུགས་པའི་ཚོད་ཀྱི་གྲངས་དང་། ཚད་བཟུང་བའི་མངའ་བ་བདག་པོས་ཡོངས་སུ་བཟུང་བ་མེད་པས། ད་བདག་པོས་ཡོངས་སུ་བཟུང་བ་མེད་པ་ལ་བདག་པོས་མ་བཟུང་བའི་མཆོད་པ་དེ་དག་ཀུན་གོང་དུ་བཤད་པའི། གོང་དུ་བཤད་པའི་ལབ་ན་ཡི་གེ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། ཨ་ནི་ག་རེ་ཟ། སྐྱབས་གནས་དཀོན་མཆོག་གསུམ་དེ་ངོ་སྤྲོད་ཅིག་བྱས་སོང་བ། གོང་དུ་ལབ་ན་སྐྱབས་གནས་དཀོན་མཆོག་གསུམ་ལ་གསུངས་པ་རེད། རེད་བ། གོང་དུ་བཤད་པའི་སངས་རྒྱས་སྲས་དང་བཅས་པ་དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས། རེད་བ། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཡིད་ལ་དྲན་པའི་ཐོག་ནས། དེ་རྣམས་ལ་རང་གི་དད་པ་དང་གུས་པ་ཆེན་པོས་བདག་པོས་མ་བཟུང་བའི་མཆོད་རྫས་དེ་རྣམས་བློ་ཡིས་བླངས་ཏེ། དེ་རེད་བ། བློ་ཡིས་བླངས་ཏེ། ཐུབ་པ་སྐྱེ་དགུ་དེ་རེད་བ། ཐུབ་པ་སྐྱེ་དགུའི་མཆོག་གསུང་ཡས་དེ། ཐུབ་པ་སྐྱེ་དགུ། ཐུབ་པ་ལབ་ན་སྡིག་པ་དང་སྒྲིབ་པ་ཐམས་ཅད་སྤང་ཐུབ་ཚར་མཁན་དེ་ལ་ཐུབ་པ་བྱས། ཨ་ནི་སྐྱེས་བུ་དཀའ་ཉེན་རྣམས་ཀྱི་མཆོག་ཏུ་གྱུར་པ་ལབ་ན། སྐྱེས་བུ་རེད་དེ་སྐྱེས་བུ་ནང་ནས་སྐྱེས་བུ་མཆོག་ཏུ་གྱུར་པ་རེད་བ། རྐང་པ་གཉིས་ཡོད་པ་གཅིག་པ་རེད་དེ་རྐང་པ་གཉིས་ཡོད་པའི་ནང་ནས་རྐང་པ་གཉིས་ཡོད་མཁན་ཡག་ཤོས་དེ་གསུང་དགོས་རེད། དཀའ་ཉེན་རྣམས་ཀྱི་མཆོག་ཏུ་གྱུར་པ། སྲས་དང་བཅས་པ་རྣམས་ལ་ཨ་ནི་ལེགས་པར་འབུལ་བ་ལགས་ན་གསུངས་ཡིན་ཏེ། ཞིང་གང་ལ་སུ་ལ་ཕུལ་ཡ་རེད་ཟེར་ན། ཨ་ནི་ཡོན་ཕུལ་བ། ཞིང་གང་ལ་ན་སྐྱབས་གནས་དཀོན་མཆོག་གསུམ་ལ་ཕུལ་བ། ཨ་ནི་ཞིང་གང་ལ་ཡོན་ཕུལ་ན་བསོད་ནམས་དཔག་ཏུ་མེད་པ་བསགས་པའམ། རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་པའམ། ཨ་ནི་ཐོབ་པའི་ཡོན་གནས་དམ་པ། རེད་བ། ཐོབ་པའི་ཡོན་གནས་དམ་པ་གསུང་ཡས་དེ་སོ་སོའི་གི་མཆོད་པ་ཕུལ་བའི་གི་ད་དགེ་བའི་ད་ཐོབ་པའི་ཡོན་གནས་དམ་པ་ཀུན་ད་མཆོད་པ་ཕུལ་བའི་ཕུལ་ས་གི་ཡོན་གནས་དམ་པ་དེ་སུ་ན་ལ་སྐྱབས་གནས་དཀོན་མཆོག་གསུམ། ད་སྐྱབས་གནས་དཀོན་མཆོག་གསུམ་ལ་ག་རེ་ཡོད་རེད་ཞུས་པ་ཡིན་པས་ན། ཐུགས་རྗེ་ཆེན་པོའི་གཞན་དབང་ཅན། རེད་བ། ག་དུས་ཡིན་ན་སེམས་ཅན་གྱི་གཞན་ལ་རྐྱང་རྐྱང་དུས་ཚོད་བཏང་བསྡད་མཁན། གཞན་དབང་ཅན་ཁྱེད་རྣམས་ཀྱིས་མཆོད་པ་འདི་དག་བཞེས་ལ། ངས་ཕུལ་ཡི་མཆོད་པ་འདི་བཞེས་རོགས་གནང་གསུངས་ནས། བདག་ལ་ཐུགས་སྙིང་རྗེ་ཆེན་པོས་བརྩེ་བར་དགོངས་ཏེ། ཁྱེད་རང་ལ་འདི་འདྲའི་དགོས་ཡ་ཡོད་མ་རེད་དེ། ཨ་ནི་ང་རང་ཚོགས་བསགས་སྒྲིབ་སྦྱང་ཡོང་ཡ་དང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དགོངས་པ་བཞེས་ནས། བདག་གི་མཆོད་པ་འདི་དག་བཞེས་ཤིག་ངས་ཕུལ་བའི་མཆོད་པ་འདི་ཁྱེད་རང་བཞེས་རོགས་གནང་གསུང་གི། དེ་ལྟར་བདག་པོ་མ་བཟུང་བའི། ད་བདག་པོ་མ་བཟུང་བའི་ད་གིན་ཞུས་ཡིན་པ་ངས་རིའི་ར་བ། ད་ཤིང་ནགས་ཚལ་ར་བ་ལྗོན་ཤིང་ཡོད་པ། གཡས་གཡོན་འདི་ལ་ད་མེ་ཏོག་གི་ལྡུམ་ར་ཡོད་པ། ཆུའི་རྫིང་བུ་ཡོད་པ། གཡས་གཡོན་འདི་ལ་ད་བྱ་ངང་པ་འདི་འདྲ་ཡོད་བསྡད་པ་འདི་ཚོ་གསུང་གི་ཡོད་ས་རེད། རིའི་ར་བ་དང་མེ་ཏོག་དང་མཚོ་རྫིང་བུ་ནགས་ཚལ་ལ་སོགས་པ་དེ་རྣམས་བློ་ཡིས་བླངས་ཏེ་འབུལ་དགོས་པ་གང་ཡིན་ནམ་ཟེར་ན་རེད་བ། དེ་འདྲའི་ད་ཆུ་དང་རྫིང་བུ་དང་མེ་ཏོག་དང་ནགས་ཚལ་ལ་སོགས་པ་འདི་འདྲའི་ད་སོ་སོ་གི་སེམས་གཏིང་ནས་བླང་དགོས་པའི་རྒྱུ་མཚན། སོ་སོ་ལ་དངོས་སུ་ཕུལ་མེད་ན་ཡང་བློ་ཡིས་བླངས་ནས་སོ་སོ་ཡིན་བསམ་པའི་ཐོག་ནས་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཞུ་བ་རེད། རང་གིས་བདག་གིར་བཟུང་བའི་རྫས་ཁོ་ན་འབུལ་དགོས་ན། འོ་འདི་གནད་འགག་རེད་འདུག་བ། སོ་སོ་ལ་ཡོད་རྒྱུ་གི་ད་མཆོད་པའི་རྫས་གཅིག་པུ་ཕུལ་དགོས་ན་ཚང་མ་ལ་འདི་གཅིག་པ་གཅིག་རྐྱང་ཡོང་གི་མ་རེད་བ་གསུངས་རེད། ཁ་ཤས་སྤང་དགོས་སྤང་མཁན་ཡོད་རེད། ཁ་ཤས་ཕུལ་ཐུབ་ཀྱི་རེད། ཁ་ཤས་ཕུལ་ཐུབ་ཀྱི་མ་རེད། ཁ་ཤས་ལ་ཕུལ་ཡས་ཀྱི་ནུས་པ་ཡོད་པ་ཡིན་ན་ཡང་བཏང་མ་ཐུབ་པ་འདི་འདྲ་ཡོང་གི་རེད་བ། རྒྱུ་དཔལ་འབྱོར་མང་པོ་ཡོད་པ་ཡིན་ན་ཡང་མཆོད་པ་ཕུལ་མ་ཐུབ་མཁན་རྒྱགས་ཚད་ཁེངས་བསྡད་འདུག་རེད་བ། རྒྱུ་དཔལ་འབྱོར་མང་པོ་ཡོད་པ་ཡིན་ན་སྦྱིན་པ་བཏང་མ་ཐུབ་མཁན་རྒྱགས་ཚད་འདུག་བ། རེད་མ་རེད། སེར་སྣས་ཀྱིས་བསྒྲིབས་ནས་རེད་བ། འོ་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། རང་གིས་བདག་གིར་བཟུང་བའི་རྫས་ཁོ་ན་འབུལ་དགོས་ན། སོ་སོ་ཁ་སྟབས་ཞན་པོ་དང་། ཁ་སྟབས་ཞན་པོ་ཟེར་ན་ཨ་ནི་ད་སྐྱོ་བོ། ཞན་པ་ལབ་ན་ད་སྐྱོ་ཤོས་དེ་གསུང་གི་ཡོད་རེད་བ། ཞན་པོ་དང་། འཁོས་བབ་ཞན་པོ་ཉམ་ཐག་པ་ཞིག་ཡིན་ན། ད་སྐྱོ་བོ་ཞེ་པོ་ཡོད་པ་ཡིན་ན། སོ་སོའི་ཟ་ཡ་འཐུང་ཡ་དཀའ་ངལ་ཡོད་རེད། མཆོད་པ་ཕུལ་བ་ལ་དེ་བས་ཀྱང་ད་ཐབས་ཤེས་བྲལ་བ་རེད་བ། ཡིན་ན་མཆོད་རྫས་ཀྱི་ལག་ཐོགས། མཆོད་རྫས་ཀྱི་ལག་ཐོགས་པའི་བཟོ་འདྲ་པོ་ཞིག་ཆགས་པས་རེད་བ། སོ་སོ་ལ་ད་མེད་པའི་གི་ད་མེད་པ་འདྲ་པོ་ཞིག་ཆགས་པ་རེད་བ། ད་དེ་ཡིན་ཙང་འདིར་བདག་པོས་བཟུང་བ་དང་མ་བཟུང་བ་ཐམས་ཅད་བློ་ཡིས་བླངས་ཏེ་འབུལ་དགོས་པའི་རྒྱུ་མཚན་དེ་ལྟར་ཡིན་ནོ་གསུངས་འདུག་བ། ད་བློ་ཡིས་བླངས་ནས་འབུལ་དགོས་པའི་རྒྱུ་མཚན་དེ་དེ་འདྲ་རེད། ད་བློ་ཡིས་བླངས་ནས་འབུལ་དགོས་པའི་རྒྱུ་མཚན་དེ་བ་དེ་རེད་ད། རེད་བ། ད་གི་ཁ་ཤས་སྐྱོ་བོ་ཡོད་རེད། ཁ་ཤས་ད་ཅིག་སེར་སྣ་གི་དབང་གིས་ཕུལ་ཐུབ་ཀྱི་མ་རེད། དེ་འདྲ་བའི་མི་ལ་ཨ་ནི་བསོད་ནམས་བསགས་ཡ་གོ་སྐབས་ཡོད་མ་རེད་པས་ལབ་པ་ཡིན་པ་ཡིན་ན། འོ་བསོད་ནམས་བསགས་ཡ་གོ་སྐབས་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འདི་གསུངས་འདུག་བ། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་ཤས་བདག་ལ་ཅང་མ་མཆིས། རེད་བ། དེ་ནས། དེས་ན་གཞན་དོན་དགོངས་པའི་མགོན་གྱི་མཐུ། ཨ་ནི་བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་གསུང་གི་འདུག་བ། བློ་ཡིས་བླངས་ནས་འབུལ་དགོས་པའི་རྒྱུ་མཚན། དངོས་སུ་བདག་པོ་མ་བཟུང་བའི་མཆོད་པ་དེ་ཉིད་ཨ་ནི་སོ་སོ་ལ་མེད་པ་ཡིན་པ་ཡིན་ན་ཡང་སོ་སོ་ཡིན་བསམ་པའི་སྒོ་ནས་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བདག་ནི། ཨ་ནི་སྔོན་བསོད་ནམས་བསགས་མ་ཐུབ་པ་ཡིན་ཙང་རེད་བ། བསོད་ནམས་བསགས་ཡ་གི་ནུས་པ་མེད་པ་རེད་བ། བསོད་ནམས་བསགས་མ་ཐུབ་པ་རེད་བ། འོ་དེ་འདྲའི་བསོད་ནམས་མི་ལྡན་པའི་རེད་བ། ཨ་ནི་ཚེ་འདི་ལ་ཡིན་པ་ཡིན་ན་ཡང་ལོངས་སྤྱོད་ཀྱིས་ཕོངས་པ་རེད་བ། འོ་འདི་ལ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་གསུང་ཡས་འདི། སྐྱེ་བ་སྔ་མ་བསོད་ནམས་བསགས་མ་ཐུབ་པ། ད་མདོར་ན་སྦྱིན་པ་བཏང་མ་ཐུབ་པ། སྐྱེ་བ་སྔ་མ་སྦྱིན་པ་བཏང་མ་ཐུབ་ན་ཚེ་འདི་གི་ལོངས་སྤྱོད་ཀྱིས་ཕོངས་ཕོངས་པ་རེད་བ་ད། ལོངས་སྤྱོད་ཀྱིས་ཕོངས། ཚེ་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ག་རེ་ཞུ་དགོས་རེད་ད། ཟ་ཡས་འཐུང་ཡས་ཚང་མ་གིས་ད་ཕོངས་བསྡད་པས་རེད་བ། ད་འདི་ཡོད་དེ་ཨ་ནི་མཆོད་པའི་ནོར་གཞན། མཆོད་པ་ཕུལ་ཡས་ཀྱི་ནོར་གཞན་ནི་སོ་སོ་ལ་ཕུལ་ཡས་ཀྱི་དེ་འདྲའི་ཅིག་ནུས་པ་མེད་པ། མཆོད་པའི་ནོར་གཞན། རེད་བ། མཆོད་པ་གཞན་ཕུལ་ཡས་ཀྱི་ད་འདོད་པ་ཡོད་པ་ཡིན་ན་ཡང་། དེ་འདྲ་བའི་ད་མཆོད་པ་ཕུལ་ཡས་ཀྱི་ད་མཆོད་རྫས་དེ་སོ་སོ་ལ་མེད་པ། རེད་བ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་གསུང་ཡས་དེ། འོ་དེ་ཅང་མ་མཆིས། རྒྱུ་མཚན་དེ་འདྲ་སོང་ཙང་དེས་ན། རེད་བ། དེས་ན་ལབ་ཡས་དེ་རྒྱུ་མཚན་དེ། དེ་བས་ན་གསུང་ཡས་དེ་རེད་བ། ང་ཚོ་ཤེས་རབ་སྙིང་པོ་ནང་ལ་དེ་ལྟ་བས་ན། དེ་བས་ན། དེ་ལྟས་ལབ་ཡས་དེ་རེད་བ། འདི་ཚོ་ཚང་མ་དོན་དག་གཅིག་པ་རེད། ཨིན་ཇི་སྐད་ཐོག་ནས་therefore ཡིན་ན་གཅིག་གསུང་གི་འདུག་བ། འོ་རེད་དེ་རྒྱུ་མཚན་དེས་ན་གཞན་དོན་འབའ་ཞིག་དགོངས་པར་མཛད་པས་རེད་བ། རེད་བ། རྒྱུ་མཚན་དེ་འདྲ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་གཞན་གྱི་དོན་དག་གཅིག་པུ་ལ་དགོངས་པ་བཞེས་བསྡད་མཁན་གྱི་མགོན་པོ་ཁྱོད་ཀྱིས་རེད་བ། མཆོད་པ་འདི་རེད་བ། དེ་ནི་མགོན་པོ་ཁྱོད་ཀྱིས་བདག་གི་དོན་སླད་རེད་བ། ཁྱེད་རང་མི་གཞན་དག་གི་དོན་དུ་སངས་རྒྱས་པ་ཡིན་ཙང་ཨ་ནི་ང་རང་གི་ད་ང་རང་སངས་རྒྱས་པའི་གི་དོན་དག་ལ་ཨ་ནི་ཁྱེད་རང་གིས་འདི་འདྲས་ཅིག་བཞེས་རོགས་གནང་གསུང་གི་འདུག་བ་ད། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་རེད་བ། ཚོགས་རྫོགས་པའི་དོན་དུ་ཨ་ནི་ཁྱེད་རང་གིས་ངའི་ད་ ཕུལ་བཞག་གི་ད་བློ་ཡིས་བླངས་ནས་ཕུལ་བཞག་གི་རྫས་དེ་ཉིད་ཨ་ནི་ཁྱེད་རང་གིས་ད་ཐུགས་བརྩེ་བའི་སྒོ་ནས་རེད་བ། མཁྱེན་པ་དང་བརྩེ་བ་ནུས་པ་གསུམ་གྱི་སྒོ་ནས་ཁྱེད་རང་གིས་ཡ་བཞེས་རོགས་གནང་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད་ཤག་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེ་སྟེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱི་མཐུས། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག།